ལེགས། དེ་རིང་ཀོ་ལི་གལ་གྱི་དབང་ཞུ་ག་སླེབས་ཏེ་དབང་ཞུ་ག། ཀོ་ལི་གལ་གྱི་མི་མང་། བང་སྒྲིག་ནས་སྒུག་བསྡད་ཡོད། བང་སྒྲིག་ནས་ད་དེ་བང་སྡིངས་ཆ་སྒང་སླེབས་འགྲོ་འདུག་རྒྱག་པའི་ད་དེ་གཞིས་ཆགས་ཀྱི་ལས་བྱེད་ཚོ་རོགས་པ་བྱེད་མཁན་རེད་ཤག། དབང་ཞུ་ས་གི་སྡིངས་ཆ་མདུན་ལ་སླེབས་བསྡད་ཡོད། སྡིངས་ཆ་མདུན་ལ་ཀོ་ལི་གལ་དོན་ལྡན་གླིང་། བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཞིག་བརྙན་ཐུང་བཟོས་རག་མ་སོང་། ཨ་ནི་དེ་རིང་ང་དེ་ཀོ་ལི་གལ་དོན་ལྡན་གླིང་གི་གཞིས་ཆགས་ཀྱི་ཚོགས་ཁང་ནང་ལ་སླེབས་བསྡད་ཡོད། ཨ་ནི་དེ་རིང་དེ་ཀུན་བདེ་གླིང་རིན་པོ་ཆེ་གིས་ཨ་ནི་བཞུགས། མདང་དགོང་ང་ཚོ་ལ་མི་མང་ལ་ནང་ཆོས་ངོ་སྤྲོད་བྱས། ཨ་ནི་དེ་རིང་མི་མང་ལ་ཚེ་དབང་གནང་འདུག་ད་ལྟ་ཉིན་གུང་ཁ་ལག་བར་གསེང་ལ་ཏག་ཏག་ཁོ་ར་ཚེ་དབང་གནང་ཡ་དེ། ཚེ་དབང་ཞུ་ཡས་རག་སོང་། ཀུན་བདེ་གླིང་རིན་པོ་ཆེ་ལ་ན་བརྙན་ཐུང་གཟིགས་མཁན་ཚོ་མ་མཁྱེན་པ་ཡོད་ཀྱི་མ་རེད། ཨ་ནི་ད་ག་ལ་ད་རིན་པོ་ཆེ་དགུང་ལོ་དཔེ་ཆུང་ཆུང་ལོ་གཞོན་གཞོན་བྱས། ཨ་ནི་ཅིག་ངས་ལ་དྭགས་སྡེ་བ་ལ་བཀའ་སློབ་གནང་བ་མཐོང་སོང་། དེ་ནང་བཞིན་ཏི་སུ་ཡི་སློབ་གྲྭ་སྡེ་བ་ལ་བཀའ་སློབ་གནང་བ་མཐོང་སོང་། ཧང་སང་ཡང་བཀའ་སློབ་དེ་གས་ག་ལ་བ་ད་རྒྱ་ཆེན་པོ་དཔེ་ཁོ་རང་སེམས་ལ་ཟུག་པོ་འགྲོ་བའི་འདི་བཀའ་སློབ་གནང་བྱས་ནས་དཔེ་རིན་པོ་ཆེ་རྩ་ཆེན་པོ་ཞིག་ལོ་གཞོན་གཞོན་ནང་མཐོང་གི་ཡོད། དེ་རིང་འདི་ཀོ་ལི་གལ་གྱི་ད་ཚེ་དབང་ཞུས་ནས་དེ་ཚོགས་ཁང་ཕྱི་ལོགས་ལ་གི་ཁོར་ཡུག་གནས་སྟངས་ཨེ་འདྲ་ཞིག་འདུག་ད་མི་མང་ཚོ་དེ་དབང་ཞུས་ཚར་ནས་སོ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 ་ནང་ལོག་འགྲོ་བཞིན་པ་རེད་ཤག་ཨ་ནི་དེ་རིང་རིན་པོ་ཆེ་ས་ནས་དེ་དབང་ཞུ་ཡ་ར་དེ་དཔེ་སོ་སོ་དུས་ཚོད་ལ་ར་གོ་སྐབས་བཟང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ནི་རིན་པོ་ཆེ་དེ་འདྲའི་རྩ་ཆེན་པོ་དང་ལོ་གཞོན་པོ་ཞིག་ས་ནས་སོ་སོ་དབང་ཞུ་ཡ་ར་དེ་རིང་ཐེངས་མ་དང་པོ་ཡིན། དཔེ་གོ་སྐབས་བཟང་པོ་ཅིག་བརྩི་གི་ཡོད། Valentine Day རེད་དོ། རྒྱལ་སྤྱི་གི་Valentine Day ལ་ནི་རོ། ཨ་ནི་ Happy Valentine to everyone, each and everyone. Happy Valentine Day. དེ་རིང་འདི་ཉིན་གུང་ཁ་ལག་ནང་ལ་ཅིག་ཡག་པོ་ཞེ་དྲག་ཟ་ཡ་རག་མ་སོང་སྟེ། འོ་ནི་ང་ཚོ་སུམ་མདོ་གི་ཚོང་ཁང་ནས་མངགས་ཡིན། ཨིད་ལི། བོན་ཌ། ཅཊ་ནི། སམ་བར། Happy Valentine Day.